རྣམ་པ་ཚོ་ཁམས་བཟང་། ང་བསྟན་འཛིན་མེ་ཏོག་ཡིན། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་མགོན་པོ་མཆོག་ད་ལོ་དགུང་ལོ་90་ལ་ཕེབས་པར་ཨ་ནི་འཁྲུངས་སྐར་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། མགོན་པོ་གང་ཉིད་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པའི་སྨོན་ལམ་གྱིས་བརྒྱན་ཏེ། དེ་རིང་ངས་གོ་སྟོན་གྱི་སྐོར་ལ་ཡ་རྩོམ་ཐུང་ཞིག་མར་ཀློག་ཡ་ཡིན། ལྷན་རྒྱས་སྤྲོ་པོ་བྱས་གསན་རོགས་གནང་། གོ་སྟོན་བཀྲ་ལ་ཤིས། བོད་ཁ་བ་གངས་ཅན་གྱི་གཙུག་ནོར། འདི་ཕྱི་གཉིས་ཀྱི་མགོན་སྐྱབས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གིས་ངོ་མཚར་ཆེ་བའི་གོ་སྟོན་དུས་ཆེན་འཆར་ལ་ཉེ་སོང་། འཛམ་གླིང་གི་ཡུལ་གྲུ་ཀུན་ཏུ་དད་ལྡན་ལྷག་བསམ་དཀར་ཞིང་། ལས་འབྲས་བསླུ་མེད་ཞིབ་པར་མཁྱེན་མཁན། ཞི་བདེ་དང་དྲང་བདེན་ལ་གདུང་ཞེན་གཏིང་ཟབ་ཡོད་མཁན་གྱི་སྐྱེ་བོ་གྲངས་ལས་འདས་པ་རྣམས། བྲེལ་བྲེལ་འཚུབ་འཚུབ་ངང་གོ་སྟོན་དུས་ཆེན་མཛད་སྒོ་ཆེན་མོའི་གྲ་སྒྲིག་ལ་བརྩོན་བཞིན་པས། ཕྲན་གྱི་རྨི་ལམ་ཚུན་ཆད་དགའ་སྣང་དང་སྤྲོ་སྣང་གིས་ཁེངས་སོང་། གནད་དོན་འདི་ལས་ཉི་མའི་ཁྱིམ་རྒྱུད་ཀྱི་རྒྱུ་སྐར་ཁྲོད་དུ་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ལྡན་པའི་ང་ཚོའི་མི་རིགས་ཀྱི་གདུང་རྒྱུད་དང་། མེས་པོའི་ཤུལ་བཞག་གི་རིག་གནས། ཁ་དབང་རྣམས་ལ་གསོན་ཤུགས་ཀྱི་རེ་བ་གོང་མཐོར་བཏེགས་སོང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ནི། ཐོག་མ་རྒྱལ་པོ་གཉའ་ཁྲི་བཙན་པོ་དང་། བར་དུ་ཆོས་རྒྱལ་མེས་དབོན་རྣམ་གསུམ། མཐར་ད་ལྟའི་བར་གྱི་བོད་མི་རིགས་ཀྱི་ཆབ་དཔལ་རིག་གསུམ་གྱི་དཔལ་ཡོན་རྣམས་རྒྱུན་གནས་ཐུབ་པའི་རིན་ཐང་བྲལ་བའི་ཟམ་ཆེན་འཁྲུལ་མེད་ཅིག་ཡིན། མ་ཟད་ཟང་ཟིང་ཆེ་བའི་དེང་དུས་འཛམ་གླིང་གི་སྤྱི་ཚོགས་ཁྲོད་དུ་ཡང་། བོད་ཅེས་པའི་ངོ་བོ་མཚོན་པར་ཐུབ་མཁན་ནི་༸གོང་ས་ལྷ་མིའི་རྣམ་འདྲེན་མཆོག་ཁོ་ན་ལས་མ་འདས། ཐ་ན་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་དུ་རང་ཉིད་ངོ་སྤྲོད་བྱས་པར་ཡང་༸གོང་ས་མཆོག་གི་མཚན་གནས་མེད་པར་ངོ་སྤྲོད་ཐུབ་པར་དཀའ་མོ་རེད། རིན་པོ་ཆེ་མཆོག་གི་སྐུ་དྲིན་ནི་བོད་མི་ཁོ་ན་ཙམ་མ་ཡིན་པར། འཛམ་གླིང་ཁྱོན་ཡོངས་ཀྱི་སྐྱེ་བོ་ས་ཡ་མང་པོའི་ཚེ་སྲོག་གི་སྐྱབས་གནས་གལ་ཆེན་ཞིག་ཏུ་གྱུར་ཡོད་ལ། སའི་གོ་ལའི་ཞི་བདེའི་མཚོན་དོན་ཞིག་ཏུའང་གྱུར་ཡོད། ནང་པའི་ལྟ་གྲུབ་དང་གཞུང་ལུགས་ཀྱི་རྒྱ་མཚོའི་ཕ་རོལ་ཏུ་ཆོད་ཅིང་། བདུད་སྡེའི་ཚོགས་རྣམས་ཐར་ལམ་དུ་འདྲེན་པའི་མཛད་པ་མཐའ་ཡས་པ་ལས། ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་ནི་ཡུལ་ལུང་ཀུན་ཏུ་སྟོན་པ་གཉིས་པར་གྲགས། དད་ལྡན་གྱི་སྐྱེ་བོ་ས་ཡ་མང་པོའི་དཀར་གཙང་དམ་ཚིག་གི་ནུས་མཐུས་བླ་མའི་སྐུ་ཚེ་ཡུན་དུ་བརྟན་པ་ནི་འཁྲུལ་མེད་ཞིག་ཡིན་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་ཉེ་ཆར་བཀའ་སློབ་རིན་པོ་ཆེ་ལས་མངོན་པར་གསལ། དེར་བརྟེན་ང་ཚོས་མུ་མཐུད་ནས་རང་རེའི་མིག་གི་གསེར་ཆེན་དང་ཁོག་པའི་སྙིང་ནོར། སྤྱི་བོའི་གཙུག་རྒྱན་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་གོ་སྟོན་འཁྲུངས་སྐར་དང་གོ་སྟོན་གྱི་ཞབས་ལོ་ཧྲིལ་པོ་བྱམས་བརྩེའི་སྙིང་སྟོབས་ཀྱིས་བསུ་བར་བྱ་རྒྱུ་ཡིན། ཐུགས་རྗེ་གནང་། ཕྲན་སྦེལ་ཇམ་གནས་སྡོད་སྙན་ཤར་བསྟན་འཛིན་མེ་ཏོག་ནས།